སྐབས་ལ་བྱས་ན་ཐ་སྙད་སོ་སྐྱེའི་སྣང་ལ་བྱས་ན་ཏག་ཏག་ལན་མ་འགྲོ་མཁན་བཟོ་འདྲ་ཅིག་དེར་འདི་ཡིན་དུས་མཁས་པ་ཁ་ཤས་ཀྱི་གསུང་ལ་ཡང་བྱས་ན་ཕྱིན་ཐ་སྙད་སོ་སྐྱེ་གི་ལུང་དེ་ལ་ཡང་གང་ཟག་གི་བདག་མེད་ནི་འདུས་མ་བྱས་དང་ཟེར་དུས་སྐབས་ལ་ཡང་མང་དེ་ལྷག་པ་རེད། བྱས་ན་གང་ཟག་གི་བདག་མེད་ནི་འདུས་བྱས་དང་། ད་གིན་མཆིམས་མཛོད་ཀྱིས་གསུངས་པ་ནང་བཞིན། འོ་དེ་འདྲའི་ལབ་མཁན་ཡོད་རེད། ད་གང་ལྟར་ཀྱང་འདི་གི་རྩོད་པ་གི་ལན་ག་འདྲ་ཞིག་འགྲོ་གི་རེད། རྩོད་པ་གཅིག་རེད་བ། རྩོད་པ་གཅིག་ཡིན་པ་ལ་མཆིམས་མཛོད་དང་ཐ་སྙད་སོ་སྐྱེ་གཉིས་ལན་རྒྱག་དགོས་ནི་ལོགས་ཀ་འགྲོ་ཚར་སོང་། མཆིམས་མཛོད་ཀྱིས་ནི་འདུས་བྱས་ཡིན་ལབ་པ་རེད། སྟོང་བདག་མེད་ཀྱི་འདུས་བྱས་ཡིན་ལབ་པ་རེད། ཨ་ནི་ཐ་སྙད་སོ་སྐྱེ་ནི་འདུས་མ་བྱས་ཡིན་ལབ་པ་རེད། ཨ་ནི་དེ་ལབ་སོང་ལན་ད་ལྟ་ག་འདྲ་ཞིག་ཐེབས་ཀྱི་འདུག་དེ་ལ་མཆིམས་མཛོད་ཀྱིས་ནི་འདུས་མ་བྱས་ལ་གསུམ་དུ་གྲངས་མ་ངེས་པའི་སྐྱོན་ཡོད་མ་རེད། ཨ་ནི་སྟོང་བདག་མེད་ཀྱི་འདུས་བྱས་རེད། འདུས་མ་བྱས་མ་རེད་ཟེར་ནས་དེ་གར་འགྲིག་ཚར་སོང་། འོ་འདི་འདྲ་བྱས་ནས་དོགས་གཅོད་གནང་གི་རེད། བྱས་ན་དེ་ཡིན་སོང་ཙང་གང་ཟག་གི་བདག་མེད་ཟེར་ནས་མིན་སྟོང་བདག་མེད་གཉིས་དེ་འདུས་བྱས་ཡིན་ལབ་པ་ཡིན་ན། ཨ་ནི་ཁོ་འདུས་བྱས་ཡིན་ན་ད་ཟག་བཅས་མ་གཏོགས་འགྲོ་ས་ཡོད་མ། རྐང་པ་གཉིས་པ་དེ་སྤོ་དགོས་རེད་ད། ཟག་བཅས་མ་གཏོགས་འགྲོ་ས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ལམ་བདེན་མ་རེད་བ། བྱས་ཙང་ལམ་མ་གཏོགས་པའི་འདུས་བྱས་ནི་ཟག་བཅས། བྱས་ཙང་ལམ་བདེན་མ་ཡིན་པའི་གི་ས། ད་ལམ་མ་གཏོགས་པ་ཟེར་དུས་ལམ་མ་ཡིན་པ་ཙམ་ལབ་ཀྱི་མེད། ལམ་བདེན་ལབ་ཀྱི་རེད། དེའི་ཁུལ་དུ་མཛོད་རང་འགྲེལ་ནང་ལམ་བདེན་ཟེར་ནས་ཡང་སྦྱར་ཡོད་རེད། བྱས་ཙང་ལམ་བདེན་མ་ཡིན་པའི་གི་འདུས་བྱས་དེ་ལ་ཟག་བཅས་ཡིན་པས་ཁྱབ་ཀྱི་རེད། བྱས་ཙང་ད་ད་གིན་སྟོང་བདག་མེད་གཉིས་འདུས་བྱས་ཡིན་ན་ད་ག་རེ་ཆགས་སོང་། ཟག་བཅས་ཡིན་པར་ཐལ། ཟག་བཅས་ཡིན་ན་བྱས་ན་དོར་བྱ་རེད་བ། ད་ད་གིན་ལབ་པ་ནང་བཞིན་འདུས་བྱས་ཡིན་ན་ངེས་པར་འབྱུང་བཅས་རེད། ད་གིན་ང་ཚོ་ལམ་བདེན་གྱི་རྣམ་པ་བཞི་པོ་དེ། འོ་རེད། འོ་རེད། ལམ་བདེན་གྱི་རྣམ་པ་བཞི་པོ་དེ་དམིགས་པ་མེད་པའི་ཏིང་ངེ་དམིགས་པ་ལ་སྦྱར་རེད། མཛོད་ལུགས་བྱས་ན་ལམ་བདེན་གྱི་རྣམ་པ་བཞི་པོ་ཟག་མེད་ཡིན་ན་ཡང་དམིགས་པ་མེད་པའི་ཏིང་ངེ་འཛིན་ལ་སྦྱར་བ་རེད། དམིགས་པར་བྱ་བ་མ་ཡིན་པ་ལ་སྦྱར་བ་རེད། རྒྱུ་མཚན་ག་རེ། ལྷག་མེད་མྱ་ངན་འདས་པའི་ཚེ་ན་ཁོ་དོར་བར་བྱ་བ་རེད་ལབ་པ་རེད། ད་ཁྱད་པར་སྟོང་བདག་མེད་ཀྱི་འདུས་བྱས་ཡིན་ན་ལྷག་མེད་མྱ་ངན་འདས་པའི་ཚེ་ན་ཁོ་དོར་བར་བྱ་བ་རེད། བྱས་ཙང་དེ་ཡིན་སོང་ཙང་། འོ། སྟོང་བདག་མེད་གཉིས་ཆོས་ཅན། རྣམ་པར་རྟོག་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ཡིན་པར་ཐལ། མཛོད་ལུགས་བྱས་ན། དྲན་སོང་། འོ་འདུག་སེ་ད་སེ་བཏང་གི་རེད། འདུག་སེ། དེ་གཅིག་བྱས། ད་དམིགས་པ་མེད་པ་ཏིང་ངེ་འཛིན་དམིགས་པ་ལ་སྦྱར་ན། ད་ད་གིན་ང་ཚོ་རྟགས་གསལ་གཉིས་པ་ག་རེ་བཏང་དགོས་རེད་ཟེར་ན། འོ་ན་སྟོང་བདག་མེད་གཉིས་དེ་ཆོས་ཅན། ད་གིན་ང་ཚོ་དེ་སྦྱར་རོ། ག་རེ་ཟེར་དགོས་རེད། མཚན་མ་མེད་པ་ཏིང་ངེ་འཛིན་དམིགས་པ་ལ་ག་རེ་སྦྱར་སོང་། དམིགས་པ་དེ་ལ་ད་གིན་མཛོད་ལུགས་བྱེད་ཀྱི་ཡིན་ན་འགོག་བདེན་གྱི་རྣམ་པ་བཞི་མ་གཏོགས་ལམ་བདེན་གྱི་རྣམ་པ་བཞི་ལ་སྦྱར་མ་སོང་ཨ། འོ་འདུག་སེ། བྱས་ཙང་ལམ་བདེན་གྱི་རྣམ་པ་བཞི་ལ་མ་བཞག་ཡོང་དུས། ད་རྟགས་གསལ་གཉིས་པ་ག་རེ་སླེབས་ཀྱི་ཡོད་རེད་ཟེར་བྱས་ན། འགོག་བདེན་ག་ཟེར་དགོས་རེད། སྟོང་བདག་མེད་གཉིས་པོ་དེ། ཨ་ནི། ད། མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ལ་བཞག་གི་ཡོད་མ་རེད། མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ལ་མ་བཞག་རྒྱུ་མཚན་ག་རེ་རེད། བྱས་ཙང་མཚན་མ་མེད་པ་མ་རེད། མཚན་མ་མེད་པ་མ་ཡིན་ཏེ། མཚན་མ་བཅུ་དང་བྲལ་བ་མ་རེད་ཟེར་ལབ་དགོས་རེད་ད། མཛོད་ལུགས་བྱེད་ཀྱི་ཡིན་ན་ག་རེ་ལབ་སོང་། མཚན་མ་བཅུ་དང་བྲལ་བ་མ་ཡིན་ཏེ། ཁོ་མཚན་ཉིད་སྤྱི་ཚོགས་བཞི་དང་བྲལ་བ་མ་རེད། མཚན་ཉིད་སྤྱི་ཚོགས་བཞི་རེད་ལབ་ཡ་རོ། དེ་ལ་ཨེ་ཡིན། ག་འདྲ་ཞིག་ལབ་ཀྱི་རེད་དེ། བྱས་ན་ད་གིན་ང་ཚོ་འགོག་བདེན་གྱི་རྣམ་པ་བཞི་པོ་དེ་མཚན་མ་བཅུ་དང་བྲལ་བ་ཡིན་པ་ཡིན་སོང་ཙང་ག་རེ་ལབ་སོང་། རྣམ་པར་རྟོག་པའི་སྒོ་མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་རེད་ལབ་པ་རེད། ད་ཡང་རྟགས་གསལ་གཉིས་པ་འོ་དེ་ད་གཟུགས་པོ་ཕར་བཏང་འགྲིག་གི་འདུག་འོ་ན་སྟོང་བདག་མེད་གཉིས་པོ་དེ། འདུས་བྱས་མ་ཡིན་པ་ཅིག་འདུས་མ་བྱས་ལ་ཡར་བཞག་པ་ཡིན་ན། ད་བྱེ་བྲག་སྨྲའི་ལུགས་ཟེར་གྱི་རེད་ད། ད་འདུས་བྱས་ཡིན་ན། དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ནི་ཕར་འགྲོ་བཞག་གི་འདུག་བ། དེ་ཡིན་ན་དེ་ལས་གཞན་དུ་རྣམ་པ་10་ཚད་ཀྱི་མིན་ན་ད་12་རེད་འགྲོ་གི་རེད་བ། དེ་གཅིག་བྱས། ད་སྟོང་བདག་མེད་གཉིས་འདུས་མ་བྱས་ཡིན་ལབ་པ་ཡིན་ན་ཟེར་ད། ད་གིན་ཐ་སྙད་སོ་སྐྱེ་གི། མཛོད་ཐ་སྙད་སོ་སྐྱེ་གི་གསུངས་པ་ནང་བཞིན་འདུས་མ་བྱས་ལབ་པ་ཡིན་ན། རྟགས་གསལ་གཉིས་པ་ག་རེ་བཏང་དགོས་རེད་ཟེར་བ་ན། མཛོད་ལུགས་གཞི་བཞག་བྱེད་ཀྱི་ཡིན་ན་སྟོང་བདག་མེད་གཉིས་ནི་ཆོས་ཅན། འདུས་མ་བྱས་ཡིན་ན་མཚན་མ་བཅུ་དང་བྲལ་བ་ཡིན་པའི་ཕྱིར། མཚན་མ་བཅུ་དང་ག་རེ་ཟེར་ན་ཡུལ་དབང་པོ་ལྔ། ཡུལ་ལྔ། ཡུལ་དབང་པོ་ལྔ། ཡུལ་ད་དུས་སུ་གཟུགས་སོགས་དོན་ལྔ་རེད་བ། དོན་ལྔ་དང་། ཕུང་པོ་མང་བ་དང་། ཨ་ནི་ག་རེ་ལབ་སོང་། འདུས་བྱས་ཀྱི་མཚན་ཉིད་སྤྱི་གཟུགས་གསུམ་དང་བྲལ་བ། གསུམ་མོ་བཞི། དེ་དང་བྲལ་བ་ཡིན་པའི་ཕྱིར། བྲལ་བ་ཡིན་ན་མཚན་མ་བཅུ་དང་བྲལ་བ་ཡིན་པར་ཐལ། སྟོང་བདག་མེད་གཉིས་འདུས་མ་བྱས་ནི་མཚན་མ་བཅུ་དང་བྲལ་འགྲོ་གི་རེད་བ། ཁོ་མཚན་མ་བཅུའི་ངོ་བོ་རེད་དེ་ཡོད་མ་ཤེས་ན་དེ་མེད་སོང་ཙང་མཚན་མ་བཅུ་དང་བྲལ་བ་ཡིན་པར་ཐལ། མཚན་མ་མེད་པ་ཡིན་པར་ཐལ། མཚན་མ་མེད་པ་ཡིན་ན་མཚན་མ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་ཡིན་པར་ཐལ། འདུས་མ་བྱས་ཡིན་རྟགས་གསལ་དེ་གཏོང་དགོས་རེད། མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ཡིན་པར་ཐལ། ཁོ་མཚན་མ་མེད་པ་ཡིན་པའི་ཕྱིར། ད་གིན་འདུ་བྱེད་ཡིན་ན་དམིགས་པ་མེད་པ་མ་རེད། ཁོ་དམིགས་པར་བྱ་བ་མ་རེད། མ་ཡིན་ཏེ། དམིགས་པར་བྱ་བ་ཡིན་པའི་ཕྱིར། དམིགས་པར་བྱ་བ་མ་ཡིན་ཏེ། ལྷག་མེད་མྱ་ངན་འདས་པའི་ཚེ་ནི་ཁོ་སྤང་བར་བྱ་ཡོད་ལབ་སོང་། ད་དེ་ནང་བཞིན་བྱས་ནས་ཁྱེད་དང་འགོག་བདེན་གྱི་ག་ས་སྟོང་བདག་མེད་གཉིས་པོ་དེ་འདུས་མ་བྱས་ཡིན་ལབ་ན་མཚན་མ་སྐྱོན་དང་བྲལ་བ་ཡིན་པའི་ཕྱིར། མཚན་མ་སྐྱོན་དང་བྲལ་བ་ཡིན་ན་མཚན་མ་མེད་པ་ཡིན་པར་ཐལ། ཡིན་ན་མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ཡིན་པར་ཐལ། འོ་དེ་གཏོང་དགོས་པར་ཐལ། བྱས་ཙང་དེ་གཏོང་ཡོང་དུས་ག་ལ་ཡང་རིགས་གཅིག་ཡང་གསུང་ལན་མཁས་པ་ཁ་ཤས་ཀྱིས་གསུང་ལན་ག་རེ་བཅོས་ཀྱི་ཡོད་རེད་ཟེར་ན། མཚན་མ་མེད་པ་ཟེར་དུས་ག་ལ་མཚན་མ་གཅིག་པོ་མ་ཡིན་པ་ཙམ་ལ་ཁོ་མེད་པ་ཙམ་ད་ལབ་ཀྱི་ཡོད་མ་རེད། གཉིས་པོ་གཏུགས་ཀྱི་མཚན་མ་སྐྱོན་དང་བྲལ་བ། ད་གིན་ང་ཚོ་འགོག་བདེན་གྱི་རྣམ་པ་བཞི་པོ་དེ་གཉེན་པོའི་སྟོབས་ཀྱིས་ཁོ་མཚན་མ་སྐྱོན་དང་བྲལ་བ་འཇུག་གི་ཡོད་སོང་ཙང་མཚན་མ་མེད་པ་ལབ་ཀྱི་ཡོད་རེད། དེ་མ་ཡིན་པ་ཙམ་ལ་མཚན་མ་མེད་པ་ལབ་ཀྱི་མ་རེད། ཞེས་དང་དེ་ཡིན་དུས་སྟོང་བདག་མེད་གཉིས་མཚན་མ་མེད་པ་ཡིན་ན་ཡང་མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་མ་ཡིན་ཏེ། གཉེན་པོའི་སྟོབས་ཀྱིས་ཁོ་དེ་དང་བྲལ་བའི་ཆ་དེ་རེད་དེ་ཡོད་མ་རེད། འོ། བྱས་ཙང་གཉེན་པོའི་སྟོབས་ཀྱིས་འདི་དག་དང་བྲལ་བ་ལ་མཚན་མ་མེད་པ་ལབ་ཀྱི་ཡོད་སོང་ཙང་ག་རེ་ཟེར་སོང་། སྟོང་བདག་མེད་གཉིས་དེ་མ་ཡིན་པའི་ཆ་ནས་མཚན་མ་མེད་པ་མ་རེད། འོ་དེ་ལན་དེ་འདྲ་རྒྱག་གི་རེད། འདི་ད་ལྟ་མཚན་མ་10་དེ་ཚོ་གསེར་ཕྲེང་ཁོ་རང་ན་ཡང་མ་ཡོང་གི་འདུག་ཡ། གསེར་ཕྲེང་ཆོས་ཤིག་ལྟ་ཞིག་ནས། ག་བ་འདུག་ཤོག་གྲངས། འོ་འདི་ད་ཤོག་གྲངས་66་ནས་མ་ཡོང་གི་འདུག་ཨ། ད་67་ནས་མ་ཀློག་ཤག་འགྲིག་གི་འདུག་འདི། གསེར་ཕྲེང་ཁོ་རང་གི་ཚིག་འགྲེལ་བ་འདི་ཚིག་དུ་མ་གོ་བ་བྱེད། གཉིས་པའི་ལ་རྣམ་པར་ཐར་པའི་སྒོ་གསུམ་གྱི་རྣམ་པ་གསུམ་མོ། རྒྱུ་མཚན་ནི། ག་ལ་སོང་། རྣམ་ཐར་གྱི་སྒོ་དང་པོ་དང་གཉིས་པ་དང་གསུམ་པ་གསུམ་དུ་ཕྱེ་བ་དེ་ལྟར་སྣང་བ་དེ་གསུམ་ག་རེ་ལབ་ཡིན། ད་དང་པོ་དེར་འདི། དེ་ཡང་སྡུག་བསྔལ་གྱིས་སྟོང་པ་དང་བདག་མེད་པར་ཤེས་པའི་རྣམ་པའི་ངོ་བོ་ཉིད། གཉིས་ནི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་སྟོང་པ་ཉིད་དེ་ས་འདུག་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དེ་སྟོང་བདག་མེད་གཉིས་བཞག་ཚར་སོང་བ་དམིགས་པ་དེ། དོན་གཞན་དང་རྒྱུ་མཚན་ག་རེ་ཟེར་ན་དོན་གཞན་དང་། ངོ་བོའི་བདག་གི་ངོ་བོ་མ་གྲུབ་པའི་སྟོང་། བདག་རང་བའི་བདག་ངོ་བོ་མ་གྲུབ་པའི་ཨ་ནི་ག་རེ་ཟེར། བདག་གི་ངོ་བོ་མ་གྲུབ་པའི་ལབ་དགོས་རེད་བ། སྟོང་བདག་མེད་གཉིས་ལབ་དགོས་རེད། དེ་གཅིག་འགོག་པ་དང་ལམ་གྱི་བདེན་པའི་གི་རྣམ་པ་ཤེས་པའི་ངོ་བོ་བརྒྱད་ནི་རྣམ་པར་ཐར་པའི་སྒོ་གཉིས་པ། མཚན་མ་མེད་པ་སྟེ་ཟེར་འདུག་མཚན་མ་མེད་པ་འདི་ད་ང་ཚོ་འདི་ཞེ་དྲག་མེད་ལོ་མ་རེད་ད། གྲུབ་མཐའ་གོང་མའི་གི་མཚན་མ་མེད་པ་ཟེར་ཡག་གི་མཚན་མ་དེ་ག་རེ་སྦྱར་བཞག་མཚན་མ་རྣམ་རྟོག་ལ་སྦྱར་ནས་མཚན་མ་རྣམ་རྟོག་དང་བྲལ་བ་དེ་འགོག་པ་བྱེད། བྲལ་གཞི་ཡིན་པ་དེ་ག་རེ་རེད། ལམ་བདེན་བྱེད། བྱས་ཙང་མཚན་མ་རྣམ་རྟོག་ལ་སྦྱར་ནས་ཉོན་མོངས་པ་རྣམ་རྟོག་ད་ཉོན་མོངས་པ་ཀུན་ནས་སློང་བྱེད་ཀྱི་རྣམ་རྟོག་ལ་སྦྱར་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་སྦྱར་ནས་དེ་གི་རྒྱུ་ཚུལ་མིན་ཡིད་རྣམ་རྟོག་བྲལ་གཞི་དང་བྲལ་བའི་བྲལ་བ་ཡིན་པས་བྲལ་གཞི་གི་ལམ་ཡིན་པའི་ཕྱིར་ལམ་བདེན་དེ་རེད། ལམ་བདེན་དེ་མཚན་མ་མེད་པ་ཡིན་ཏེ། མཚན་མ། ག་རེ་ཟེར། ཚུལ་བཞིན་མ་ཡིན་པའི་གི་རྣམ་རྟོག་བྲལ་གཞི་གི་ལམ་ཡིན་པའི་ཕྱིར། ལམ་བདེན་ལ་སྦྱར་བ་ཡིན་ན། འགོག་བདེན་ལ་སྦྱར་བ་ཡིན་ན་བྲལ་བ་ཡིན་པའི་ཕྱིར། འོ་འདི་མཚན་མ་མེད་པ་དེ། རྣམ་རྟོག་ལ་སྦྱར་ནས་རྣམ་རྟོག་གི་མཚན་མ་མེད་པ། བྲལ་བའི་ཆ་ནས་དང་བྲལ་གཞིའི་ཆ་ནས་བཞག་གི་འདུག་བ། ད། སྡུག་བདེན་གྱི་མི་རྟག་པ་དང་མི་རྟག་པ་དང་སྡུག་བསྔལ་བ་དང་ཀུན་འབྱུང་གི་རྣམ་པ་བཞི་ཡོད་རེད་བ། འོ་བཞི་དེ་དྲུག་ནི་རྣམ་པར་ཐར་པའི་སྒོ་གསུམ་པ། དམིགས་མེད་ཡིན་ཏེ། ཅེས་དང་དམིགས་པ་མེད་པ་ཞེས་ཏེ། ཡིད་འབྱུང་བའི་གཞི། ཡིད་འབྱུང་བའི་གཞི་ཟེར་དུས་ག་ལ་ཅེ་ན་དོར་བྱ། དམིགས་པར་བྱ་བ་མ་རེད་ལབ་རོ། དམིགས་བྱ་མ་ཡིན། དམིགས་པར་བྱ་བ་མ་ཡིན་པ་ཡིན་ན་ག་རེ། ཡིད་འབྱུང་བའི་གཞི། ཡིད་འབྱུང་བའི་གཏམ་གྱི་གཞི་ཟེར་གི་ཡོད། དོར་བྱ་བ། དེ་དག་གཉེན་པོའི་ལམ་དུ་ཇི་ལྟར་འགྱུར་བ་བདག་དང་བདག་གི་བ་ཞེས་པ་དེ་གཉེན་པོའི་ཞེས་བྱ་བ་དེ་ལྟ་བུ་དང་། ད་ཆ་ཚང་ཀློག་མི་དགོས་ཅི། ད་དེ་རྒྱབ་ལོགས་དེ་ལ་ཡང་མཛོད་ལོགས་དུ་ཡོང་དགོས་རེད་འདི། ད་ཆ་ཚང་མི་དགོས་པ་ཅི། མཛོད་ལས་ནི་ཚད་མེད་ཞི་བའི་རྣམ་པ་སྟོང་ཉིད་དམ་པའི་སྟོང་ཉིད་འཇུག་པ་དམིགས་པ་མེད་པ་དེ་ལས་གཞན་དུ་རྣམ་པ་བཞི། འགོག་པའི་གི་རྣམ་པ་བཞི། ད་དེ་གི་མཚན་མ་10་དང་བྲལ་བ། མཚན་མ་10་དེ་ག་རེ་བྱས་ན་གཟུགས་སོགས་དོན་ལྔ་བྱེད། ཨ་ནི་ཕོ་མོ་དབང་པོ་གཉིས་བྱེད། འདུས་བྱས་ཀྱི་མཚན་ཉིད་གསུམ་སྟེ། ས་འདུག་མཚན་མ་10་ཞི་བའི་རྒྱུ་མཚན་བཀོད་དགོས་འདུག་དེ་ལ་དམིགས་པའི་ཏིང་ངེ་འཛིན་ནི་མཚན་མེད་དུ་བཤད་ནས་འདིར་ལྟ། ད་ཕྱི་ལ་ད་གིན་ང་རྟགས་གསལ་ག་རེ་བཏང་ཡིན་པ་ཟེར་དུས་ག་ལ་ཡ། ལམ་བདེན་གྱི་རྣམ་པ་བཞི་དེ་ཆོས་ཅན། གྲུབ་མཐའ་གོང་མ་བྱས་ན་ག་ལ་སོང་། མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ལ་སྦྱར་བ་རེད། མཛོད་ལུགས་གཅིག་གིས་ནི་མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ལ་མ་སྦྱར་བ་རེད། དེ་ག་པ་ལ་སྦྱར་རེད་ཟེར་ན། དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་ལ་ཕར་སོ་སྦྱར་བ་རེད། ད་ད་གིན་རྟགས་གསལ་ག་རེ་བཏང་དགོས་ཅེ་ན། གྲུབ་མཐའ་གོང་མ་བྱས་ན་ ལམ་བདེན་གྱི་རྣམ་པ་བཞི་དེ་མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ལ་སྦྱར་དགོས་རྒྱུ་མཚན་ག་རེ་རེད་ཟེར་དུས་བྲལ་བ་དང་བྲལ་གཞི་ཡི་ལམ་ཡིན་པའི་རྒྱུ་མཚན་གཉིས་བཀོད་སོང་། དེ་ད་མཛོད་ལུགས་ལྟར་སུ་བཏང་དགོས་རེད་བ་ན་ལམ་བདེན་གྱི་རྣམ་པ་བཞི་དེ་ཆོས་ཅན། མཚན་མ་མེད་པའི་ཏིང་ངེ་འཛིན་དམིགས་པ་ཡིན་པར་ཐལ། མཚན་མ་བྲལ་གཞི་གི་ལམ་ཡིན་པའི་ཕྱིར། འགོག་བདེན་གྱི་རྣམ་པ་བཞི་དེ་བྲལ་བ་དང་། ཨ་ནི་ལམ་བདེན་གྱི་རྣམ་པ་བཞི་དེ་བྲལ་གཞི་གི་ལམ་ཡིན་པའི་ཕྱིར་ལབ་ན། ལན་ག་རེ་རྒྱག་གི་རེད། བྱས་ཙང་ད་མཛོད་ལུགས་བྱས་ན་དེ་ཁྱབ་པ་མི་འདུག་ཟེར་གི་འདུག་བ། བྱས་ཙང་བྲལ་གཞི་ཙམ་ལ་བཞག་གི་མ་རེད། བྲལ་གཞི་དེ་ལ་དེ་བཞག་གི་མ་རེད། བྱས་ན་གཉེན་པོའི་སྟོབས་ཀྱིས་མཚན་མ་བཅུ་དང་བྲལ་བ་ལ་བཞག་གི་རེད། འོ་དེ། ད་ལྷག་པར་དུ་བྱས་ན་ལམ་བདེན་གྱི་རྣམ་པ་བཞི་དེ། མཚན་མ་མེད་པ་མ་རེད། བྱས་ན་མཚན་མ་མེད་པ་ཟེར་ཡག་གི་མཚན་མ་བཞག་སྟངས་དེ་ལ་གྲུབ་མཐའ་གོང་མ་དང་མཛོད་ལུགས་གཉིས་འདྲ་གི་མ་རེད། གྲུབ་མཐའ་གོང་མ་གཅིག་གིས་ཡིན་ན་ཨ་ནི་ཉོན་མོངས་པའི་གི་རྒྱུ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་སྦྱར་གི་རེད། ཉོན་མོངས་པ་དང་དེ་ཡི་རྒྱུ་རྣམ་རྟོག་ལ་སོགས་པ་དེ་ལ་མཚན་མ་ལ་སྦྱར་ནས་དེ་དང་བྲལ་བ་དང་བྲལ་གཞི་གི་ལམ་གང་རུང་གཅིག་ལ་མཚན་མ་མེད་པ་ཟེར། ད་མཛོད་ལུགས་གཅིག་གིས་ཡིན་ན་མཚན་མ་ལ་མེད་པ་ཞེས་པའི་མཚན་མ་རྣམ་པ་བཅུ་བཞག་ནས། གཉེན་པོའི་སྟོབས་ཀྱིས་དེ་དང་བྲལ་བ་དེ་ལ་བཞག་དགོས་རེད་མ་གཏོགས་ཡང་ད་གིན་སྟོང་བདག་མེད་གཉིས་རྟགས་སུ་བཏང་ཡོང་དུས་འདུས་མ་བྱས་ལབ་ན་ཨ་ནི་མཚན་མ་མེད་པ་ཆགས་འགྲོ་གི་འདུག་བ། འོ་དེ། ཨ་ན་འདི་ག་ཚོད་འདི། མཚན་མ་བཅུ་དང་བྲལ་བ་ལབ་སོང་ན་མཚན་མ་བཅུ་དེ་ཞོག་ཟེར་ནས་མ་ཡོང་གི་འདུག་ཨ། འདུག་ཤིག་ཅིག་ཨ་ན་དེ་ཅི་ཡ། དེ་དག་ཟེར་དེ་ཅི་ཅི། ད་འགྲིག་གི་འདུག་ད་དེ་ནས་མ་དེ་འོག་ལ་ཡ། ད་སྤྱི་དོན་ནས་ཕལ་ཆེར་འདི་འདྲ་བྲིས་མི་འདུག་ད་ལྟ་ང་ཚོ་མཛོད་ལུགས་གཅིག་ཡིན་ན་ཡང་གནས་ལྔ་པ་དང་ཆོས་ཀྱི་བདག་ནི་བཞི་པ་བཞག་དེ་གང་ལ་སྦྱར་སྟངས་ད་དེ་ཚོ་མང་བ་ཞིག་ད་ཁྱེད་རང་ཚོ་མང་དྲགས་ནས་སྐྱོན་ཡོད་རེད། ཞེས་གསུངས། ད་དེས་ན་མི་རྟག་16་དང་ཆོས་ཀྱི་བདག་ཆོས་ཀྱི་སྡོམ་བཞི་དང་། ཡན་ལག་12་འཇུག་ལྡོག་བསྒོམ་པ་སོགས་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་དབྱུང་བ་ནི་ཐུན་མོང་བའི་རྣམ་ཐར་སྒོ་གསུམ་གྱི་སྒོམ་ཚུལ་ལོ། ཞེས་དེ་ག་ང་ཚོ་འདི་ཐུན་མོང་བའི་རྣམ་ཐར་སྒོ་གསུམ་ཟེར་དུས་ཐུན་མོང་བ་ཟེར་ག་པར་ཐུན་མོང་བ་བརྩི་དགོས་རེད། འོ་དེ། སྐྱེས་བུ་འབྲིང་དང་ཐུན་མོང་བ། ལབ་ཀྱི་འདུག་བ། ཐུན་མོང་བ་ཟེར་དུས་ག་ལ། སྐྱེས་བུ་འབྲིང་དང་ཐུན་མོང་བ། ཐུན་མོང་བ་དེ་ལ་གཉིས་ཡོད་རོ། སྐྱེས་བུ་འབྲིང་དང་ཐུན་མོང་བ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བ། འོ་འདུག་ཟེར། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར་དུས་ག་འདྲ་ལབ་དགོས་རེད། སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར་དུས་ག་ལབ་དགོས་རེད། འོ་ད་འདུག་ཟེར། ཁྱེད་རང་ང་ཚོ་ཚང་འདྲ་ཞིག་བཞག་དགོས་རོ། སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར་དུས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཚང་ག་པ་ལ་སྦྱར། ཕྲ་བའི་མི་རྟག་པ་རྟོགས་པ་ནས་བཟུང་སྟེ་སྐྱེས་བུ་འབྲིང་དང་ཐུན་མོང་བ་ལ་སྦྱར་འགྲོ་གི་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར་དུས་འཆི་བ་མི་རྟག་པ། ད་གང་ལྟར་ཚེ་འདི་གི་སྣང་ཤས་ལྡོག་ནས་སྐྱེ་བ་ཕྱི་མའི་དོན་གཉེར་གྱི་ད་གང་ཚེ་འཆི་བ་མི་རྟག་པ་རྟོགས་པ། རགས་པའི་མི་རྟག་པ། ད་དེ་ནི་དེ་བར་དུ་ལས་ག་རེ་ལབ་སོང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བ། སྐྱེས་བུ་ཆུང་ངུ་ཐུན་མོང་བའི་ལམ་གྱི་རིམ་པ་དེ་ནི་བཞག་དགོས། ད་ཕྲ་བའི་མི་རྟག་པ་རྟོགས་པའི་བློ་སྦྱོང་སླེབས་ཡོང་དུས་གང་ལ་ག་རེ་ལབ་སོང་། སྐྱེས་བུ་འབྲིང་དང་ཐུན་མོང་བའི་བློ། བྱས་ན་ད་ལྟ་ང་ཚོ་འདི་ཐུན་མོང་རྣམ་ཐར་སྒོ་གསུམ་ཟེར་གྱི་ད་གིན་ང་ཚོ་མི་རྟག་16་ལ་སྦྱར་ནས་བཤད་ཡོང་དུས། ཕྲ་བའི་མི་རྟག་16་ལ་སྦྱར་ནས་བཤད་ཡོང་བ་ཡིན་སོང་ཙང་ག་རེ་ཆགས་འགྲོ་གི་རེད། སྐྱེས་བུ་འབྲིང་དང་ཐུན་མོང་བ། སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར་དུས་ག་ལ་ཡ། སྐྱེས་བུ་ཆེན་པོ་དང་འབྲིང་གཉིས་ཀ་གི་ཉམས་སུ་བླང་བྱ་གི་ལམ་དེ་ལ་ག་རེ་ཟེར། སྐྱེས་བུ་འབྲིང་དང་ཐུན་མོང་བ་ཟེར། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར་དུས་ག་ལ། ད་སྐྱེས་བུ་ཆུང་ངུ་ད་གིན་ང་ཚོ་འབྲིང་དང་ཐུན་མོང་བ་ཟེར་དུས་སྐྱེས་བུ་ཆུང་ངུས་ཉམས་སུ་བླང་བར་བྱ་བ་མ་ཡིན་པ། སྐྱེས་བུ་འབྲིང་དང་ཆེན་པོ་གཉིས་ཀྱི་ཉམས་སུ་བླང་བྱ་གི་ཆོས་དེ་ལ་ག་རེ་ཟེར། འབྲིང་དང་ཐུན་མོང་བ་ཟེར། ད་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ཀ་གི་ཉམས་སུ་བླང་བྱ་གི་ལམ་དེ་ལ་ག་རེ་ཟེར། ཆུང་ངུ་དང་ཐུན་མོང་བ་ཟེར། དེ་དུས་སུ་ལབ་དགོས་རེད། ད་དེ་འདྲ་ང་ཚོ་བྱས་ན་ཐུན་མོང་བའི་རྣམ་ཐར་སྒོ་གསུམ་ཟེར་ཡ་གི་ཐུན་མོང་བ་ཟེར་ཡ་ག་པ་ལ་བརྩི་དགོས་རེད་ཟེར་ན། འབྲིང་དང་ཐུན་མོང་བའི་གི་བསམ་པ་ལ་བརྩི་དགོས་རེད། འདུག་ཟེར། བྱས་ན་དེ་བཤད་ཡོང་དུས་སྐབས་ད་གིན་ང་ཚོ་ལ་ཡིན་པ་ཆོས་ཀྱི་སྡོམ་བཞི་དང་ཡན་ལག་12་ཀྱི་འཇུག་ལྡོག་བསྒོམ་པ་དང་འདི་ཚང་མ་ག་རེ་ཆགས་འགྲོ་གི་རེད། སྐྱེས་བུ་འབྲིང་དང་ཨ་ནི་ཐུན་མོང་བའི་བསམ་པ་ཆགས་འགྲོ་བ་རེད། སྐྱེས་བུ་འབྲིང་གི་ཨ་ནི་བསམ་པ་གི་གཞུང་གི་ཚད་ད་གིན་ལབ་པ་ནང་བཞིན་ཕྲ་བའི་མི་རྟག་16་རྟོགས་པ་ནི་ད་ད་གིན་མི་རྟག་16་ནང་དང་པོ་ག་རེ་རེད། མི་རྟག་པ་རེད་བ། དེ་མི་རྟག་པ་ཕྲ་མོ་ལ་བསམ་བཏང་དགོས། དེ་རྟོགས་པ་ནས་བཟུང་སྟེ་འབྲིང་དང་ཐུན་མོང་བ་བློ་སྦྱོང་དུ་ཆགས་འགྲོ་གི་རེད། འདུག་ཟེར། ད་འདི་ལ་ཡང་རྟགས་གསལ་གཉིས་པ་ག་རེ་གཏོང་བསྡད་དགོས་རེད་ཟེར་ན། འོ་ན་དེ་ཡིན་ན་ད་སྤྱིར་བཏང་ང་ཚོ་སྐྱེས་བུ་འབྲིང་གི་བསམ་པ་སྦྱོང་བའི་ཚད་དང་། འབྲིང་དང་ཐུན་མོང་བའི་གི་བསམ་པ་སྦྱོང་བའི་ཚད། ཨ་ནི་སྐྱེས་བུ་ཆུང་ངུ་གི་བསམ་པ་སྦྱོང་བའི་ཚད། སྐྱེས་བུ་ཆུང་ངུ་ཐུན་མོང་བའི་བསམ་པ་སྦྱོང་བའི་ཚད། དེ་གི་ད་སྐྱེས་བུ་ཆུང་ངུ་དེ་ལ་ཡང་སྐྱེས་བུ་ཆུང་ངུའི་ཕལ་པ་བ་དང་ཙམ་པོ་བ། འོ་དེ་འདྲའི་གི་དོན་ད་ཡང་སྦྱར་ནས་མང་པོ་སྦྱར་ནས་བཤད་ཡ་ད་ཆ་ཚང་མི་དགོས་པ་ཅིག་འོ་ད་འདུག་ད་རྟགས་གསལ་གཉིས་པ་ག་རེ་བཏང་དགོས་ན་འདི། ད་གིན་ང་ཚོ་ ཐུན་མོང་རྣམ་ཐར་སྒོ་གསུམ་བཤད་ཡོང་དུས་སྐབས་ལ་ད་གིན་ང་ཚོ་གཉེན་པོའི་ལམ་རྣམ་ཐར་སྒོ་གསུམ་བཤད་ཡོང་དུས་ཐུན་མོང་རྣམ་ཐར་སྒོ་གསུམ་སྦྱར་ནས་བཤད་པ་རེད་བ། དེ་ད་ལྟ་ང་ཚོ་གསེར་ཕྲེང་དང་རྣམ་བཤད་ཚབ་ལམ་ཚང་མ་ནང་ལ་ཐུན་མོང་རྣམ་ཐར་སྒོ་གསུམ་མ་གཏོགས་ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ་བཤད་ཡོད་མ་རེད། གཉེན་པོའི་ལམ་དང་རྣམ་ཐར་སྒོ་གསུམ་བཤད་ཡོང་དུས་ཐུན་མོང་རྣམ་ཐར་སྒོ་གསུམ་མ་གཏོགས་ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ་བཤད་ཡོད་མ་རེད། བྱས་ཙང་ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ་བཤད་མེད་ཡིན་སོང་ཙང་ད་ཐུན་མོང་རྣམ་ཐར་སྒོ་ད་ལྟ་ང་ཚོ་ཐུན་མོང་བ་དང་ཆེ་བ་འབྲིང་དང་ཐུན་མོང་བ་ལ་སྦྱར་ཡིན་སོང་ཙང་དེ་ཆེ་བ་འབྲིང་དང་ཐུན་མོང་ལ་སྦྱོང་ཚུལ་བཞག་པ་ཡིན་ན་དེ་ཆོས་ཅན། འོ་ན། ཉན་ཐོས་ལ་ཡོད་པ་རྗེས་སུ་མཐུན་པའི་རྣམ་མཁྱེན་རྣམ་པ་ཡིན་པར་ཐལ། དེ་ཉན་ཐོས་ཀྱི་དགོངས་བྱ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཡོད་པ་རྗེས་སུ་རྣམ་མཁྱེན་རྣམ་པ་མ་ཡིན་པར་ཐལ། དེ་བྱང་ཆུབ་སེམས་དཔའི་དགོངས་བྱ་མ་ཡིན་པའི་གཙོ་བོ་མ་ཡིན་པའི་ཕྱིར། རེད་བ། བྱས་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་དེ་ག་རེ་རེད། བྱང་ཆུབ་སེམས་དཔའ་གི་ཐུན་མོང་མ་ཡིན་པའི་དགོངས་བྱ་མ་ཡིན་པའི་ཕྱིར། མ་རེད་བ། བྱས་ན་བྱང་ཆུབ་སེམས་དཔའི་དགོངས་བྱ་གཙོ་བོ་མ་ཡིན་པའི་ཕྱིར། མི་རྟག་སོགས་16་དེ་བྱང་ཆུབ་སེམས་དཔའི་ཐུན་མོང་བྱང་ཆུབ་སེམས་དཔའི་དགོངས་བྱ་གཙོ་བོ་མ་རེད་བ། བྱས་ཙང་མ་ཡིན་སོང་ཙང་དེ་ཉན་ཐོས་ཀྱི་ཉན་རང་གི་དགོངས་བྱ་གཙོ་བོ་ཡིན་པའི་ཕྱིར། དེ་ཡིན་ན་ཁོ་ཉན་ཐོས་ལ་ཡོད་པ་རྗེས་སུ་རྣམ་མཁྱེན་རྣམ་པ་ནང་བཤད་དགོས་པར་ཐལ། ཡིན་པར་ཐལ། ཁོ་ཉན་ཐོས་དགོངས་བྱ་གཙོ་བོ་ཡིན་པའི་ཕྱིར། བྱང་ཆུབ་སེམས་དཔའ་ལ་ཡོད་པ་རྗེས་སུ་རྣམ་མཁྱེན་རྣམ་པ་མ་ཡིན་པར་ཐལ། མ་ཡིན་པ་ལ་ཁོ་བྱང་ཆུབ་སེམས་དཔའི་དགོངས་བྱ་གཙོ་བོ་མ་ཡིན་པའི་ཕྱིར། བྱས་ཙང་། ད་གིན་ང་ཚོ་དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ལ་སོགས་པ་ཚོ་ཉན་ཐོས་ལ་ཡོད་རྗེས་སུ་རྣམ་མཁྱེན་རྣམ་པ་ནི་མ་བཞག་པ་རེད། དེ་བཞག་དགོས་པ་ལ། ད་གིན་ང་ཚོ་ཐུན་མོང་རྣམ་ཐར་སྒོ་གསུམ་དགོངས་ཡ་དེ་ཉན་ཐོས་ལ་ཡོད་རྗེས་སུ་རྣམ་མཁྱེན་རྣམ་པ་ནི་མ་བཞག་ག་རེ་བྱེད་རེད། གཅིག་པ་རེད། ཉན་ཐོས་དགོངས་བྱ་གཙོ་བོ་གཅིག་པ་ཆགས་བསྡད་ཡོད་རེད། དེ་གང་ཟག་གི་བདག་འཛིན་སྤང་བྱ་གཙོ་བོ་བྱས་ནས་དགོངས་ཡ་གཅིག་པ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཐུན་མོང་རྣམ་ཐར་སྒོ་གསུམ་བཤད་ཡོང་ཆེད་དུ་སྐྱེས་བུ་འབྲིང་དང་ཐུན་མོང་བ་ལ་སྦྱར་ཡོང་དུས་དེ་བྱང་ཆུབ་སེམས་དཔའི་དགོངས་བྱ་གཙོ་བོ་མ་ཡིན་པའི་ཕྱིར། མ་ཡིན་ན་བྱང་ཆུབ་སེམས་དཔའ་རྗེས་སུ་རྣམ་མཁྱེན་རྣམ་པ་ནང་ལོགས་ལ་ཡང་ཆེད་དུ་གཉེན་པོའི་ལམ་དུ་བཤད་ན་མི་འགྲིག་པར་ཐལ། ད་ཆ་དེ་གཏོང་ཡོང་། འདི་གི་དོགས་གཅོད་གསེར་ཕྲེང་ནང་ལ་བྱས་ཡོད་རེད། གསེར་ཕྲེང་ལྟ་ཞོག་གསེར་ཕྲེང་འདི་ག་ཚོད་ལ་བྱས་ན་གསེར་ཕྲེང་808་ནང་ལ་ཡོང་གི་འདུག་བ། འདི་807་རྩོད་པ་ནང་མར་ཀློག་ཤོག་རྩོད་པ་807་ནང་སླེབས་ཀྱི་འདུག་གལ་ཏེ། གཏོང་སོང་། གལ་ཏེ་37་བྱང་སེམས་ཀྱིས་ཀྱང་བསྒོམ་ལ་ཟེར་ཏེ། 37་དེ་ག་རེ། བྱང་ཆུབ་སེམས་དཔའ་གྱིས་ཀྱང་སྒོམ་གྱི་ཡོད་རེད་བ། རྣམ་ཐར་སྒོ་གསུམ་ནི་སྤང་བླང་གི་བར་ན་ཉན་ཐོས་ལ་ཡང་ཡོད་ལ་ཞེ་ན། རྣམ་ཐར་སྒོ་གསུམ་ནི་ག་རེ། གཉེན་པོའི་ལམ། རྣམ་ཐར་སྒོ་གསུམ། ཨ་ནི། སྤྲོས་ལམ། མཐོང་ཆོས་བདེ་བར་གནས་པའི་ལམ་རེད། འཇིག་རྟེན་ལས་འདས་པའི་ལམ། སྤང་བའི་ལམ་གྱི་བར་དུ་ག་རེ་རེད། སྡེ་ཚན་ལྔ་འདུག་བ། ད་ལྟ་ང་ཚོ་ཉན་ཐོས་བྱང་ཆུབ་སེམས་དཔའ་རྗེས་སུ་རྣམ་མཁྱེན་རྣམ་པ་31་གི་ནང་ལོགས་ལ་ཡང་སྡེ་ཚན་དྲུག་བཞག་ཡིན་པ། སྡེ་ཚན་དྲུག་གི་ནང་ལ་གཉེན་པོའི་ལམ། སྤྲོས་ལམ། མཐོང་ཆོས་བདེ་བར་གནས་པའི་ལམ། འཇིག་རྟེན་ལས་འདས་པའི་ལམ། སྤང་བའི་ལམ་ཚང་མ་བྱང་ཆུབ་སེམས་དཔའ་ཉན་ཐོས་དེ་ལ་ཡོད་རེད་བ། ཉན་ཐོས་ཀྱི་དགོངས་བྱ་ཡོད་རེད་བ། ཡོད་ན་ནི་དེ་བྱང་ཆུབ་སེམས་དཔའ་ལ་ཡོད་པ་ལ་ཡ་སྦྱར་དགོས་ག་རེ་ཅིག་རེད། བྱང་ཆུབ་37་པོ་དེ་བྱང་ཆུབ་སེམས་དཔའ་ལ་ཡོད་རེད། ཡིན་ནའི་ཉན་ཐོས་ལ་མ་སྦྱར་བར་ཉན་ཐོས་ལ་ཡོད་པ་རྗེས་སུ་རྣམ་མཁྱེན་རྣམ་པ་37་མ་བཤད་པ་རེད་བ། དེ་བྱང་ཆུབ་སེམས་དཔའ་ལ་ཡ་མ་སྦྱར་ག་རེ་ཅིག་རེད། ཨོ་ད་སེ་གཉིས་བཏང་བ་རེད་ཡ་དཀྲིས་ནས། བྱང་ཆུབ་37་དང་། ཨ་ནི། བྱང་ཆུབ་སེམས་དཔའ་རྗེས་སུ་རྣམ་མཁྱེན་རྣམ་པ་34་གཉིས་པོ་དེ། བྱས་ཙང་ཁོ། ད་གིན་གཉེན་པོའི་ལམ། སྤྲོས་ལམ། མཐོང་ཆོས་བདེ་བར་གནས་པ། འཇིག་རྟེན་འདས་པའི་ལམ། སྤང་བླང་གི་བར་དུ་ལ་ཡང་ཉན་ཐོས་ལ་དགོངས་བྱ་ཡོད་ན་ཡང་བྱང་ཆུབ་སེམས་དཔའ་ལ་ཡ་སྦྱར་ནས་བཤད་འདུག་བྱང་ཆུབ་37་པོ་བྱང་ཆུབ་སེམས་དཔའ་ལ་ཡོད་ན་ཡང་ཉན་ཐོས་ལ་སྦྱར་ནས་མ་གཏོགས་བྱང་ཆུབ་སེམས་དཔའ་སྦྱར་ནས་བཤད་མི་འདུག་དེ་ག་རེ་བྱས་པ་རེད་ཟེར། བྱས་ཙང་ཅི་ཡི་ཕྱིར་དེ་གཉིས་གང་ཟག་ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་ཁྱིམ་པ་རྗེས་ཤེས་དང་ལམ་ཤེས་གཉིས་ཀྱིས་རྣམ་པར་བཤད་ཅེ་ན། འདི་ལ་འབོགས་པའི་གི་བྱང་སེམས་ཀྱི་རྣམ་ཐར་སྒོ་གསུམ་ནི་བདག་གཉིས་ཀ་ཡི་སྟོང་པ་བསྒོམ་པ་དེ་འདྲ་བ་ཉན་ཐོས་ལ་མེད་པས་སོ་ཞེས་ཟེར་བ་ལ། འོ་ན་བྱང་སེམས་ཀྱི་དྲན་ཉེ་ལ་སོགས་པ་དེ་ལྟར་བསྒོམ་པ་ཡོད་པས་མཚུངས་སོ་ཞེས་ཅི་བར་རོ། དེས་ན་འདི་མི་སྣང་འདི་མི་ཤེས་པ་སྣང་ངོ་ཞེས་འདིར་གསུངས་པ་གྲགས་སོ། ད་འདི་རང་ལུགས་ཀྱི་གསེར་ཕྲེང་ལན་འདི་རེད། འོན་ཀྱང་འདི་ཙམ་ཞིག་བསྒོམ་པར་སྣང་སྟེ། 37་ཉན་ཐོས་དང་34་བྱང་སེམས་ལ་གཙོ་ཆེ་བས་བཤད་དོ་ཟེར་ཏེ། འདིར་ཇི་ལྟར་རྩོད་ན་ཟེར་ནས། ཇི་ལྟར་རྩོད་ན་བྱང་སེམས་ཀྱི་ཐུན་མོང་མ་ཡིན་པའི་གཞི་རྟེན་ནི། ཉོན་མོངས་པ་ལ་ཉོན་མོངས་པ་ལས་གྲོལ་བའི་མྱང་འདས་ཙམ་ཞིག་ཡིན་ལ། ཉན་ཐོས་ཀྱི་ཐུན་མོང་མ་ཡིན་པའི་གཞི་རྟེན་ག་རེ་རེད། ཉོན་མོངས་ལས་གྲོལ་ཡ་དེ་རེད་བ། ཁོ་ཐར་པ་ཐོབ་ཡ་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། བྱས་ན་མྱང་འདས་ཙམ་ཞིག་ཡིན་ལ་དེ་སྒྲུབ་པ་ནི་37་མེད་མི་རུང་གི་ཡན་ལག་ཡིན་ཏེ། དེ་ཡིན་ན་ད་གིན་གཉེན་པོའི་ལམ་རྣམ་ཐར་སྒོ་གསུམ་དེ་ཡང་མེད་མི་རུང་ཡན་ལག་ཡིན་པའི་ཕྱིར། དེ་ཉན་ཐོས་ལ་བཤད་དགོས་པར་ཐལ། ཉན་ཐོས་ལ་རྣམ་མཁྱེན་རྣམ་པ་བཤད་པའི་སྐབས་དུ་ཁོ་དགོས་པར་ཐལ། དགོས་པར་ཐལ། ཉོན་སྒྲིབ་སྤངས་པ་ལ་ཁོ་མེད་མི་རུང་ཡན་ལག་ཡིན་པའི་ཕྱིར། མི་རྟག་16་བསྒོམ་པ་དེ། ང་ཚོ་རྟགས་ཡང་དུ་བ་འདི་མེད་མི་རུང་གི་ཡན་ལག་ཡིན་ཏེ། ཚུལ་ལྡན་འདི་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཀྱང་། སྤྱིར་ན་ཟུང་འཇུག་ཚུལ་ན་ཆོས་ཀྱི་བདག་མེད་རྟོགས་པ་ཡོད་ཀྱང་གཙོ་བོ་གང་ཟག་གི་བདག་མེད་རྟོགས་པའི་དམིགས་རྣམ་རྫོགས་པ་ཅན་དུ་གསུངས་ལ། ཉོན་མོངས་པ་རྣམས་གང་ཟག་གི་བདག་ཏུ་ལྟ་བ་ལས་འབྱུང་བས་སོ། ད་རྣམ་ཐར་བརྒྱད་དང་ད་གིན་ང་ཚོས་བྱང་ཆུབ་སེམས་དཔའི་རྣམ་མཁྱེན་རྣམ་པ་34་ནང་ལ་ད་གིན་རྣམ་ཐར་བརྒྱད་ཡོད་རེད་བ། འཇིག་རྟེན་ལས་འདས་པའི་ལམ། ད་གིན་ང་ཚོ་ག་རེ་ཡིན་པ། མཐོང་ཆོས་ལ་བདེ་བར་གནས་པའི་ལམ། འཇིག་རྟེན་ལས་འདས་པའི་ལམ་བཤད་ཡིན་པ། རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་དང་ཕར་ཕྱིན་10་ནས་ཤེས་སྒྲིབ་ཀྱི་གཉེན་པོ་དགོངས་ལ། བྱང་སེམས་ཀྱི་བརྒྱད་པ་མཐར་ཐུག་ཡང་ཤེས་སྒྲིབ་སྤོང་བའི་ཀུན་མཁྱེན་ཡིན་པས་སོ། ཡང་ན་ཚུལ་ལྡན་གྱི་ལྡོག་པ་ནི་ཆོས་ཀྱི་བདག་མེད་རྟོགས་པ་མི་འཇུག་ལ། སྤྱི་ཡི་ལྡོག་ཆ་ནི་ཆོས་ཀྱི་བདག་མེད་རྟོགས་པ་མི་འཇུག་གཞི་ལྡོག་ལ་ཡོད། དེས་ན་བདག་མེད་རྟོགས་པ་ཐུན་མོང་མ་ཡིན་པའི་ལམ་གཞན་གྱིས་ཟིན་པའི་མཐུ་ཡིན་པས་སོ་སྐྱེའི་གང་ཟག་གི་བདག་མེད་ཀྱི་དམིགས་རྣམ་ཅན་ཡིན་པའི་ཕྱིར་གཞི་ཤེས་ཀྱི་རྣམ་པ་དང་། 34་ཡི་སྐབས་སུ་ལམ་དང་པོ་དང་ལྔ་པ་གཉིས་ཉོན་སྒྲིབ་ཀྱི་གཉེན་པོ་དང་། ལྷག་མ་རྣམས་ལས་རྣམ་ཐར་དང་སྙོམས་འཇུག་ཐེག་དམན་དང་ཐུན་མོང་ཡིན་གྱི་ཤེས་སྒྲིབ་དང་། ཕར་ཕྱིན་10་ཐུན་མོང་མ་ཡིན་པའི་ཤེས་སྒྲིབ་ཀྱི་གཉེན་པོ་དེ་མདོར་ན་སྒྲིབ་གཉིས་མ་ལུས་པ་གཉེན་པོའི་རྣམ་པར་བསྟན་པས་འདི་བྱང་སེམས་ཀྱི་ལམ་ཤེས་ཀྱི་རྣམ་པར་བཞག་གོ་ཞེས་བྱའོ། ད་བྱང་ཆུབ་སེམས་དཔའ་ལམ་ཐམས་ཅད་ཤེས། ལམ་ཐམས་ཅད་ཤེས་པར་བྱ་བ། དགོས་ཀྱི་ཡོད་རེད། ལམ་ཐམས་ཅད་སྐྱེད་པར་བྱ་བ། ལམ་ཐམས་ཅད་ཤེས་པར་བྱ་བ་དགོས་ཀྱི་ཡོད་རེད། དེ་ལ་འདི་ཡིན་སོང་ཙང་གཉེན་པོའི་གི་ལམ་མཐོན་པོ་ཡི་རྣམ་ཐར་སྒོ་གསུམ་དང་། བདེན་བཞིའི་ཡུལ་ཅན་གྱི་སྤང་བླང་ཉོན་སྒྲིབ་ཀྱི་གཉེན་པོ་དང་། རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་དང་། སྙོམས་འཇུག་གི་སྒྲིབ་པའི་གི་གཉེན་པོ་དང་། ཕར་ཕྱིན་10་དང་ཐུན་མོང་མ་ཡིན་རྣམ་ཐར་སྒོ་གསུམ། དེ་ཁོ་ན་ཡུལ་ཅན་གྱི་སྤང་བླང་རྣམས་ཤེས་སྒྲིབ་ཕྲ་མོ་གི་གཉེན་པོ། འོ་འདི་ཡིན་སོང་ཙང་ཞེ་ན་ཤེས་སྒྲིབ་ཕྲ་རགས་ལ་ཡང་གཉེན་པོ་བསྟན་པ་དེ་ད་བྱང་ཆུབ་སེམས་དཔའི་གི་ལམ་ཐམས་ཅད་ཤེས་པར་བྱ་བ། ལམ་ཐམས་ཅད་སྐྱེད་པར་བྱ་བ་ཡིན་ཟེར་དེའི་ཆ་ནས་བཤད་པ་རེད། འོ་འདི། ཨ་ད་འདི་ཅིན་གསེར་ཕྲེང་དང་འདི་གི་དོགས་གཅོད་དེ་རྣམ་བཤད་ན་ཡོད་རེད། དེ་གསེར་ཕྲེང་ནང་ལ་ཁ་གསལ་པོ་འདུག་བ། འོ་འདི་འདྲའི་ཕར་ཡང་དོགས་གཅོད་གནང་ཐུབ་ན་ཡག་པོ་འདུག།